རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་བྱ་ཚིག་འཛིན་གྲྭ་བདུན་པ་དེ་ཡིན། Tibetan Verb Class, the seventh episode. ད་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡ་ང་ཚོ་ངོ་སྤྲོད་ཞུ་ཡ་དེ་བྱེད་འབྲེལ་བྱེད་མེད་ཀྱི་སྦྱོང་བརྡར་དེ་རེད། ད་འདི་ངའི་ངོས་ནས་ཡིན་ན་སློབ་ཚན་འདི་གལ་ཆེན་པོ་བརྩི་གི་ཡོད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། ཅིག་གཞུང་ལུགས་ངོ་སྤྲོད་བྱེད་པ་ཙམ་དུ་མ་ཟད། ཅིག་གི་སྦྱོང་བརྡར་ཟེར་ན་ཡང་འདྲ་འདུག་ཨིན་ཇི་སྐད་ཀྱི་ནང་ལོགས་ལ་practical ཟེར་གྱི་འདུག་བ། དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་ང་རང་ཚོས་ཡང་ཅིག་ང་ཚོ་དེང་སང་སྐད་ཡིག་སྦྱང་སྟངས་ཀྱི་ནང་ལོགས་ལ་ཡང་ཞན་ཆ་ཆེན་པོ་གཅིག་དེ་ཡང་ང་ཚོ་སྦྱོང་བརྡར་ཞེ་དྲག་མེད་པ་དེ་ཡང་སེ་ཡང་སེ་འཕྲད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་རིང་གི་སློབ་ཚན་འདི་ཡིན་ན་སྦྱོང་བརྡར་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་སོ་སོའི་འབྲི་དེབ་ནང་ལོགས་ལ་ཡང་མར་བྲིས་ཆོག་ཆོག་བྱས་ནས་ཞུ་རོགས་གནང་། ལགས་སེ། ད་དེ་རིང་གི་སྦྱོང་བརྡར་དང་པོ་དེ་ཨེ་འདྲ་རེད་ད། ད་བར་སྟོང་སྦྱངས་ཏེ་གདམ་ག་རྒྱག་ཡ་རེད། ཨ་ནི་སོ་སོས་སོ་སོས་ག་འདི་ག་འདི་གདམ་གི་རེད་ཁྱེད་རང་གཟིགས་གནང་། ལགས་སེ། དང་པོ་དེ། གནམ་གཤིས་གྲང་ངར་ཆེ་བས་ཁོས་རྐང་ལག་ཡོངས་རྫོགས་བསྐུམ་ཚར་འདུག་འཁུམ་ཚར་འདུག་ག་རེ་བྲིས་ཀྱི་རེད། ལགས་སེ། གནམ་གཤིས་གྲང་ངར་ཆེ་བས་ཁོས་རྐང་ལག་ཡོངས་རྫོགས་འཁུམ་ཚར་འདུག་ལབ་ཀྱི་རེད། བྱེད་མེད་ལས་ཚིག་དེ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱེད་ཀྱི་མ་རེད། རེད་པ། ཨ་ནི། ཁྱེད་རང་གི་རྐང་པ་དང་ལག་པ་དེ་ཡར་བསྐུམ་དང་ལབ་དུས་ཡང་འཁུམ་དང་ལབ་ཀྱི་མ་རེད་པ། བསྐུམ་དང་ལབ་ཀྱི་རེད། གྲང་མོ་ཞེ་པོ་ཅིག་ཡོད་ཙང་ང་ལག་པ་ཚང་མ་མར་འཁུམ་སོང་ལབ་ཀྱི་འདུག་པ། དེ་ཚོ་བྱེད་མེད་ལས་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། རེད་པ། ལགས་སེ། ད་གཉིས་པ་དེ་ལ་ཡིན་ན། ཁ་སང་ཆར་པ་ཤུགས་ཆེར་བབས་པ་ལ་བརྟེན་ནས་ཤིང་སྡོང་མང་པོ་བཅག་འདུག་ལབ་ཀྱི་རེད་པས། ཆག་འདུག་ལབ་ཀྱི་རེད། ཁ་སང་ཆར་པ་ཞེ་དྲག་བརྒྱབ་པ་ལ་བརྟེན་ནས་ཤིང་སྡོང་མང་པོ་བཅག་འདུག་ལབ་ཀྱི་རེད་པས། ཆག་འདུག་ལབ་ཀྱི་རེད། དེ་ལབ་ཡོང་དུས། ཁ་སང་ཆར་པ་ཤུགས་ཆེ་བབས་པ་ལ་བརྟེན་ནས་ཤིང་སྡོང་མང་པོ་ཆག་འདུག་བེད་སྤྱོད་བྱེད་ཀྱི་རེད། བྱེད་མེད་ལས་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་གལ་སྲིད་འདི་ལ་ཡང་བྱེད་སྒྲ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ཡང་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱས་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། དཔེར་ན། ཁ་སང་ཤུགས་ཆེར་བབས་པའི་ཆར་པས་ཤིང་སྡོང་མང་པོ་བཅག་འདུག་ལབ་ན། ཆར་པས་ཀྱི་ཤིང་སྡོང་བཅག་པ་ཟེར་ལབ་ཡ་དེ་བེད་སྤྱོད་བྱེད་ཆོག་གི་ཡོད་རེད། ཨ་ནི་ཤིང་སྡོང་བཅག་ཟེར་དུས་ཨ་ནི་ཤིང་སྡོང་གཅོག་པ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཆར་པ་རེད་པས་ཟེར་བྱས་ནས་ཡང་བྱེད་འབྲེལ་གྱི་སྒྲིག་འཛུགས་ནང་བཞིན་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ནའི་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཆར་པས་ཀྱི་ཤིང་སྡོང་མང་པོ་བཅག་འདུག་ལབ་ཆོག་གི་ཡོད་རེད། ཡིན་ན་ཡང་ཆར་པ་མང་པོ་བབས་པ་ལ་བརྟེན་ནས་ཤིང་སྡོང་མང་པོ་ཆག་འདུག་ལབ་ན་ཡག་ག་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ཡིན་ན། དམག་མི་ཚོས་དར་ཆ་གནམ་ལ་སྒྲེང་བཞིན་འདུག་ལབ་ཡ་གི་སྒྲེང་དེ་ལ་ཡང་ས་ག་བཏགས་སྒ་ར་བཏགས་སྒྲ་ན་མོ་སྒྲེ་ང་སྒྲེང་འབྲི་གི་ས་རེད་པས། འོ་ག་ར་བཏགས་གྲ་ན་མོ་གྲེ་ང་འགྲེང་འབྲི་ས་རེད། དེ་ཡང་ང་ཚོ་སྒྲ་གདངས་དེ་ཉེ་བོ་ཡོད་ཙང་ཏོག་ཙམ་འཁྲུག་གི་རེད་ད། དེ་ག་རེ་རེད་ལབ་པ་ཡིན་ན། དམག་མི་ཚོས་དར་ཆ་གནམ་ལ་སྒྲེང་བཞིན་འདུག་ལབ་ནས་ས་ག་བཏགས་སྒ་ར་བཏགས་སྒྲ་ན་མོ་སྒྲེ་ང་སྒྲེང་དེ་བེད་སྤྱོད་བྱེད་དགོས་རེད། བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱེད་དགོས་རེད། འོ་ག་ར་བཏགས་གྲ་ན་མོ་གྲེ་ང་འགྲེང་ཡིན་ན་བྱེད་མེད་ལས་ཚིག་ཆགས་ཀྱི་རེད་པ། འོ་འདུག་སེ་རེད། ད་ག་ནང་བཞིན་གྱི། ད་འདི་ས་སྐྱ་ལེགས་བཤད་ཀྱི་ཚིག་ཅིག་རེད་ཤག་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་འདུས་པ་ཡང་ངང་གིས་འདུས། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ལབ་ཡོང་དུས། ད་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་འདུས་ཟེར་ཡག་གི་འདུས་དེ་ལ་ཡ་བའོ་ས་ད་བཏགས་བསྡ་ཞབས་ཀྱུ་བསྡུ་ས་བསྡུས་འབྲི་གི་རེད་པས། འའོ་ད་ཞབས་ཀྱུ་འདུ་ས་འདུས་འབྲི་གི་རེད། ངང་གིས་འདུས་ཟེར་བསྡད་ཡག་གི་འདུས་དེ་ལ་ཡ་བའོ་ས་ད་བཏགས་བསྡ་ཞབས་ཀྱུ་བསྡུ་ས་བསྡུས་འབྲི་གི་རེད་པས། འའོ་ད་ཞབས་ཀྱུ་འདུ་ས་འདུས་འབྲི་གི་རེད། ཁྱེད་རང་གིས་གཟིགས་གནང་དང་། ད་འདི་ག་འདྲའི་ཆགས་ཀྱི་རེད་ཟེར་ན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་འདུས་པ་ཡང་ངང་གིས་འདུས། དྲི་ཞིམ་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ལབ་ཡོང་དུས། ད་འདི་ལ་ཡིན་གཅིག་མིན་གཅིག་འདི་ལ་བེད་སྤྱོད་བྱེད་སྟངས་དེ་མཁྱེན་དགོས་པ་རེད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་འདུས་ལབ་ནས་འདི་ལ་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱེད་དགོས་རེད། ངང་གིས་འདུས་ཀྱི་ཡོད་རེད་ལབ་ཡག་གི་འདུས་དེ་ལ་བྱེད་མེད་ལས་ཚིག་བེད་སྤྱོད་བྱེད་དགོས་རེད། དེ་ཧ་ཅང་གནད་འགག་ཆེན་པོ་རེད་ད། དེ་ག་རེ་ལབ་པ་རེད་ཟེར་ན། ཡོན་ཏན་ཡོད་ཚར་བའི་གཞུག་གུ་དེ་ལ་ཡོན་ཏན་ཡོད་པའི་སྐྱེས་བུ་དེ་གི་ད། ཡོན་ཏན་ཡོད་པའི་མི་དེ་གི་འགྲམ་དེ་ལ་ཡ་ཐག་རིང་ལ་ཡོད་པའི་ཉེ་བོ་ཡིན་མ་ཡིན་གྱི་སྐྱེ་བོ་ཡོངས་སུ་རྫོགས་པ་དེ་རྐང་བཙུགས་ནས་ཚུར་འདུས་དགོས་ཀྱི་མ་རེད། ངང་གིས་འདུས་ཡོང་གི་རེད། རེད་བ། འོ་དེ་ལ་ཡ། ཨ་ནི་དང་པོ་དེ་ལ་བྱེད་འབྲེལ་ལས་ཚིག་དང་གཉིས་པ་དེ་ལ་བྱེད་མེད་ལས་ཚིག་འཁྲིད་དགོས་རེད་བ། དེའི་གོ་རྒྱུ་ཞེ་པོ་ཡོད་རེད་ད། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་འདུས་པ་ཡང་ངང་གིས་འདུས། ལབ་ཡག་གི་ཚིག་དེ་ལ་ཞེ་དྲག་བེད་སྤྱོད་ཆེན་པོ་ཡོད་རེད། གཞུག་གུ་དེ་ལ་ཡིན་ན། ཨ་ནི། ཆུ་བོ་དཀྲུགས་ན་ཟེར་གི་རེད། འཁྲུགས་ན་མར་མི་ཐོན། གོང་འོག་འཁྲུགས་ན་ཨ་ནི་དོན་ནོར་འབྱུང་། དེ་འདྲའི་ལབ་ཡོང་དུས་དེ་ལ་ཡ་དཀྲུགས་དང་འཁྲུགས་ག་རེ་བེད་སྤྱོད་བྱེད་ས་རེད། དེ་འདྲའི་ཞིག་རེད་དོ། ཆུ་བོ་དཀྲུགས་བཞག་པ་ཡིན་ན་མར་ཐོན་གི་མ་རེད། གོང་འོག་འཁྲུགས་སོང་ན་དོན་དག་དེ་ཚོ་ནོར་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་དཀྲུགས་དང་འཁྲུགས་དེ་གས་དེ་བྱེད་འབྲེལ་བྱེད་མེད་བེད་སྤྱོད་བྱེད་སྟངས་དེ་འདྲ་ཡིན་པ་འདྲ། ད་ ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ད་འདི་བེད་སྤྱོད་བྱེད་སྟངས་དེ་ཞེ་པོ་འཁྲུག་པོ་རེད་ད། ལས་ཁུངས་དབུ་འཛིན་དེ་ཡི་ཚོགས་འདུ་གི་དུས་ཚོད་ཉིན་ཤས་འགྱངས་སོང་། ག་རེ་འགྲིག་རེད། བའོ་ག་ཡ་བཏགས་གྱ་ང་ས་འགྱངས་འགྲིག་རེད་པས། འའོ་ག་ཡ་བཏགས་འགྱ་ང་ས་འགྱངས་འགྲིག་རེད། ལས་ཁུངས་ཀྱི་དབུ་འཛིན་དེ་གི་ཚོགས་འདུ་ཚོགས་ཡ་གི་དུས་ཚོད་དེ་ཉི་མ་ཁ་ཤས་རིང་ལ་ཡར་ཕར་འགྱངས་སོང་ཟེར་ལབ་ཡ་གི་འགྱངས་དེ་ལ། བའོ་ག་ཡ་བཏགས་གྱ་ང་ས་འགྱངས་རེད་པས། འའོ་ག་ཡ་བཏགས་འགྱ་ང་ས་འགྱངས། བྱེད་འབྲེལ་འགྲིག་རེད་པས། བྱེད་མེད་འགྲིག་རེད། དེ་ག་འདྲས་འགྲིག་གི་རེད་ཟེར་ལབ་པ་ཡིན་ན། ལས་ཁུངས་དབུ་འཛིན་དེ་གི་ཚོགས་འདུའི་དུས་ཚོད་ཉིན་ཤས་འགྱངས་སོང་ཟེར་ལབ་ནས་ཨ་ནི་བྱེད་འབྲེལ་ལས་ཚིག་དེ་འཁྲིད་དགོས་རེད། དེ་ཡིན་གཅིག་མིན་གཅིག་རེད། གང་ཡིན་ཟེར་ན་ཚོགས་འདུ་དེ་རྐང་བཙུགས་ནས་བྱེད་པ་པོ་གི་གང་ཡང་རུང་བ་ཞིག་གིས་རྐང་བཙུགས་ནས་ཕར་འགྱངས་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ལས་ཁུངས་དབུ་འཛིན་དེ་གི་ཚོགས་འདུ་གི་དུས་ཚོད་དེ་ཉི་མ་ཁ་ཤས་རིང་ལ་ཕར་འགྱངས་སོང་ཟེར་བྲིས་པ་རེད་མ་གཏོགས་འའོ་ག་ཡ་བཏགས་འགྱ་ང་འགྱངས་སོང་ཟེར་ལབ་གི་མ་རེད། རེད་པ། འགྱངས་སོང་ལབ་དུས་ཙམ་པ་ལ་ང་དེ་རིང་འདི་ཚུར་ཡོང་ཡ་གི་མོ་ཊ་མ་རག་པ་བྱས་ནས་ང་ལས་ཁུངས་ལ་དུས་ཚོད་ཏག་ཏག་ལ་འབྱོར་མ་ཐུབ་པ་བྱས་ནས་ཏོག་ཙམ་ལས་ཀ་དེ་ཚོ་ཕར་ཕྱིར་འགྱངས་ཤོར་སོང་། འགྱངས་སོང་ལབ་ཀྱི་རེད་པ། འོ་དེ་འདྲས་ཅིག་ལབ་དུས་འགྱངས་བེད་སྤྱོད་བྱེད་ཀྱི་རེད། འདི་ནང་ལོགས་ལ་ད་ལྟ་འདི་སྐབས་ལ་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱེད་དགོས་རེད། འདི་གི་བྱེད་འབྲེལ་ལས་ཚིག་དེ་ལ་བའོ་ས་ཀ་བཏགས་སྒ་ཡ་བཏགས་སྒྱ་ང་ས་བསྒྱངས་བྲིས་སྟངས་ཅིག་ཡོད་རེད་ལ། བའོ་ག་ཡ་བཏགས་གྱ་ང་ས་གྱངས་བྲིས་སྟངས་ཅིག་ཡོད་རེད། གཉིས་ཀ་འགྲིག་གི་འདུག་པ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཆུ་ཚན་དེ་ལྷབ་ལྷུབ་ཏུ་སྐོལ་བཞིན་འདུག་ལབ་དགོས་རེད་པས། ཁོལ་བཞིན་འདུག་ལབ་དགོས་རེད། ཆུ་ཚན་ཡོད་རེད་པ་ང་ཚོ། འོ་དེ་འདྲས་ལབ་ཡོང་དུས་འདི་སྐབས་ལ་ཆུ་ཚན་དེ་ལྷབ་ལྷུབ་ཏུ་ཁོལ་བཞིན་འདུག་ཅེས་ནས་བྱེད་མེད་ལས་ཚིག་བེད་སྤྱོད་བྱེད་དགོས་རེད། རེད་པ། ད་ག་ནང་བཞིན་གྱི་ད་དཔེར་ན་འདི་ཡང་ང་ཚོ་ཡང་སེ་འཁྲུག་པ་རེད་ད། དེ་རིང་གསུང་ཆོས་སུ་ས་གནས་གང་ས་ནས་མི་ཧ་ཅང་མང་པོ་འདུས་འདུག་ལབ་ཀྱི་རེད་པས། འདུས་འདུག་ལབ་ཀྱི་རེད། བའོ་ས་བཏགས་སྡ་ཞབས་ཀྱུ་སྡུ་ས་སྡུས་བྱེད་འབྲེལ་འགྲིག་གི་རེད་པས། འའོ་མདའ་ཞབས་ཀྱུ་འདུ་ས་འདུས་བྱེད་མེད་འགྲིག་གི་རེད། དེ་ངེས་པར་དུ་ག་རེ་བྲིས་དགོས་པ་རེད་ཟེར་ན། དེ་རིང་གསུང་ཆོས་སུ་ས་གནས་གང་ས་ནས་མི་ཧ་ཅང་མང་པོ་འདུས་འདུག་ཟེར་ནས་བྱེད་མེད་ལས་ཚིག་དེ་བྲིས་དགོས་རེད་མ་གཏོགས། བའོ་ས་བཏགས་སྡ་ཞབས་ཀྱུ་སྡུ་ས་འདུས་ཟེར་ནས་བྱེད་འབྲེལ་ལས་ཚིག་དེ་བྲིས་པ་ཡིན་ན་གོ་བ་རྦད་དེ་ནོར་འཁྱོག་ཞེ་པོ་སྤྲད་ཀྱི་རེད་པ། གསུང་ཆོས་དེ་ཚོ་ལ་ཡོང་མཁན་མེད་ནས་ཕར་ཚུར་རྐང་བཙུགས་ནས་གསུང་ཆོས་ཤོག་ཟེར་ནས་ཆད་རྒྱག་གི་ཡོད་པའི་བཟོ་འདྲ་ཆགས་འགྲོ་གི་རེད། ཨ་ནི་འའོ་མདའ་ཞབས་ཀྱུ་འདུ་ས་འདུས་ལབ་འོང་དུས་ཙམ་པ་ལ་དོན་གཉེར་ཆེན་པོའི་ཐོག་ནས་ཨ་ནི་ཕར་ཡོང་བཞག་པ་ཅིག་ལ་ཡ་འདུས་པ་ཟེར་གྱི་རེད་པ། དེ་འདྲ་ཡིན་ཙང་དེ་རིང་གསུང་ཆོས་སུ་ས་གནས་གང་ས་ནས་མི་ཧ་ཅང་མང་པོ་འདུས་འདུག་ཟེར་ལབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཚོགས་གཙོས་མི་མང་ས་ནས་ཚོགས་དངུལ་500་རེ་བསྡུས་སོང་ལབ་ཀྱི་རེད་པས། འདུས་སོང་ལབ་ཀྱི་རེད། ཚོགས་གཙོ་དེ་གིས་མི་མང་ས་ནས་ཚོགས་དངུལ་སྒོར་མོ་500་500་ཅིག་ཡར་བསྡུས་སོང་ཟེར་ལབ་འོང་དུས་དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་ག་རེ་བྲིས་དགོས་རེད་ཟེར་ན། ཚོགས་གཙོས་མི་མང་ས་ནས་ཚོགས་དངུལ་སྒོར་500་རེ་བསྡུས་སོང་ཟེར་ནས་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱེད་དགོས་རེད། དེ་རེད་པ། དེ་རེད། དེའི་གཞུག་གུ་དེ་ལ་ཡིན་ན། མི་ངན་ཁ་ཤས་ཀྱི་བྱེད་བབ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་ཅུང་ཙམ་དཀྲུགས་སོང་ལབ་དགོས་རེད་པས། འཁྲུགས་སོང་ལབ་དགོས་རེད། ད་དེ་ཡང་བྲིས་སྟངས་མི་འདྲ་བ་གཉིས་ཡོད་རེད་པ། ངའི་གི་བསམ་ཚུལ་དེ་མར་ཞུ་གི་ཡིན། མི་ངན་ཁ་ཤས་ཀྱི་བྱེད་བབ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་ཅུང་ཙམ་འཁྲུགས་སོང་ལབ་ན་ཡག་ག་ཡོད་རེད་བསམ་གྱི་འདུག་མི་ངན་ཁ་ཤས་ཀྱི་བྱེད་བབ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་ཏོག་ཙམ་འཁྲུགས་སོང་། ད། བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས་ཡོད་རེད་པས་ལབ་ན་ཡོད་རེད། ཡོད་ན་ག་འདྲས་བེད་སྤྱོད་བྱེད་དགོས་རེད་ཟེར་ན། མི་ངན་ཁ་ཤས་ཀྱིས་ང་ཚོའི་སྤྱི་ཚོགས་འདི་ཏོག་ཙམ་དཀྲུགས་སོང་། མི་ངན་ཁ་ཤས་ཀྱིས། དེ་ལ་བྱེད་སྒྲ་སྦྱར་བ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་འདི་དཀྲུགས་སོང་ལབ་ནས་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས། མི་ངན་ཁ་ཤས་ཀྱི་བྱེད་བབ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་འཁྲུགས་སོང་ལབ་ན་བྱེད་མེད་ལས་ཚིག་དེ་བེད་སྤྱོད་བྱས་ན་ཡག་ག་ཡོད་རེད་འདི་བསམ་གྱི་ཡོད་རེད། སྐད་ཡིག་ནང་ལོགས་ལ་འགྲོས་ཀྱི་དེ་བལྟས་པ་ཡིན་ན་དེ་འདྲའི་འདྲ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཨེ་འདྲ་རེད། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས་ལབ་ཀྱི་རེད་པས། འཁྲུགས་ལབ་ཀྱི་རེད། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས་ལབ་ཀྱི་རེད་པས། འཁྲུགས་ལབ་ཀྱི་རེད་ལབ་པ་ཡིན་ན་འདི་དུས་སྐབས་ལ་བྱེད་སྒྲ་སྦྱར་ཡོང་དུས་ཨ་ནི་ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས་ཟེར་བྱས་ནས་དེ་དུས་སྐབས་ལ་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱས་ན་ཡག་ག་ཡོད་རེད་བསམ་གྱི་འདུག་བྱེད་སྒྲ་བེད་སྤྱོད་བྱས་ཡོང་དུས་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱས་ན་ཡག་ག་འདུག་བ། དེ་རེད། ད་དེ་གཞུག་གུ་དེ་ལ། གྱང་ངོས་ཀྱི་རྒྱ་ཡིག་རྙིང་པ་རྣམས་རིམ་བཞིན་བཀོག་ཡོང་གི་འདུག་ལབ་ཀྱི་རེད་པས། གོག་ཡོང་གི་འདུག་ལབ་ཀྱི་རེད། དེ་ག་རེ་ལབ་དགོས་རེད་ཟེར་ན། གྱང་ངོས་ཀྱི་རྒྱ་ཡིག་རྙིང་པ་རྣམས་རིམ་བཞིན་གོག་ཡོང་གི་འདུག་ལབ་འོང་དུས་དེ་དུས་སྐབས་ལ་གོག་དེ་བེད་སྤྱོད་བྱས་ན་བྱེད་མེད་ལས་ཚིག་བེད་སྤྱོད་བྱས་ན་ཡག་ག་ཡོད་རེད། ད་ནང་བཞིན་གྱི་དེ་གཞུག་གུ་དེ་ལ་ད་ཆ་བོད་མི་བཙན་བྱོལ་བ་རྣམས་རྒྱལ་ཁབ་36་ཙམ་གྱི་ནང་དུ་བཀྲམ་ཡོད་པ་རེད་ལབ་ན་ཡག་རེད་པས། གྲམ་ཡོད་ན་ཡག་རེད་ལབ་པ་རེད། བྱེད་འབྲེལ་འགྲིག་རེད་པས། བྱེད་མེད་འགྲིག་རེད་ལབ་པ་ཡིན་ན། དེ་ལ་ངེས་པར་དུ་ད་ཆ་ཨ་ནི་བོད་མི་བཙན་བྱོལ་བ་རྣམས་རྒྱལ་ཁབ་36་ཙམ་གྱི་ནང་དུ་གྲམ་ཡོད་པ་རེད། རྒྱལ་ཁབ་36་ནང་ལ་རྐང་བཙུགས་ནས་བཀྲམ་མཁན་ད་ཡོད་མ་རེད་པ། ད་སོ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 འི་འཚོ་ཐབས་ཀྱི་བྱས་ནས་སོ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 ་ཕར་ཕྱིན་པ་རེད་པ། དེ་འདྲ་ཡིན་ཙང་ད་ཆ་བོད་མི་བཙན་བྱོལ་བ་རྣམས་རྒྱལ་ཁབ་36་ཙམ་གྱི་ནང་དུ་བཀྲམ་ཡོད་པ་རེད། དེ་བེད་སྤྱོད་བྱེད་མ་རེད། གྲམ་ཡོད་པ་རེད། བེད་སྤྱོད་བྱེད་དགོས་པ་རེད། ད་དེའི་གཞུག་གུ་དེ་ལ་ནང་ཁུལ་མཐུན་སྒྲིལ་ལྡན་གྱུར་ན་གཞན་གྱིས། ད་གཏོར་ཡང་ལབ་དགོས་རེད་པས། འཐོར་ཡང་ལབ་དགོས་རེད། གཏོར་མི་འགྱུར་ལབ་དགོས་རེད་པས། འཐོར་མི་འགྱུར་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་ཉམས་བཅུག་ན་མ་འཐོར་ན་ཡང་ངང་གིས་གཏོར་ལབ་དགོས་རེད་པས། མ་གཏོར་ན་ཡང་ངང་གིས་འཐོར་ལབ་དགོས་རེད། དེ་བེད་སྤྱོད་ག་རེ་བྱེད་ས་རེད། སོ་སོ་འབྲི་དེབ་ནང་ལ་བྲིས་གནང་དང་། ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན་ལན་འདི། ནང་ཁུལ་མཐུན་སྒྲིལ་ལྡན་གྱུར་ན་གཞན་གྱིས་གཏོར་ཡང་འཐོར་མི་འགྱུར། རྡོག་རྩ་གཅིག་སྒྲིལ་ཉམས་བཅུག་ན་མ་གཏོར་ན་ཡང་ངང་གིས་འཐོར། འོ་དེ་འདྲ་བྱས་ལབ་དུས་གཏོར་ཟེར་དུས་བྱེད་འབྲེལ། འཐོར་ཟེར་དུས་བྱེད་མེད་རེད་དོ། བེད་སྤྱོད་བྱེད་སྟངས་འདུག་སེ་འགྲིག་གི་རེད། དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན། འདི་ཡོད་པ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་དུས་ད། དེ་དུས་སྐབས་ལ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་བའི་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས་ཟེར་ཡག་གི་བསྐྱེད་དེ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་བསྐྱེ་ད་བསྐྱེད་བྲིས་ཀྱི་རེད་པས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་བྲིས་ཀྱི་རེད། དེ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དུས་བསྐྱེད་དེ་བྱེད་འབྲེལ་ལས་ཚིག་དེ་འབྲི་དགོས་པ་རེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས་ཟེར་དེ་ལ་ཡང་བྱེད་འབྲེལ་ལས་ཚིག་དེ་འབྲི་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་མ་བསྐྱེད་པ་དེ་རང་གིས་བསྐྱེད་པ་སོ་སོའི་ངོས་ནས་སེམས་དེ་རྒྱ་ཆེར་བཏང་བའི་དོན་དག་རེད་བ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་བསྐྱེད་ཟེར་ཡ་དེ་རྒྱུ་གིས་བསྐྱེད་པ་ཅིག་ལ་གོ་ཆོག་གི་རེད་དེ། མཚམས་རེ་མཚམས་རེ་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་གི་སེམས་བསྐྱེད་དེ་ཡི་ནང་ལོགས་ལ་ཕལ་ཆེར་རྒྱ་ཆེར་བཏང་ལ་གོ་ན་ཡག་ག་ཡོད་རེད་བསམ་གྱི་འདུག་དང་པོ་བཟང་པོ་བསམ་བློ་དེ་སོ་སོ་གཅིག་པུ་བསམ་བློ་བཏང་བ་རེད་བ། ད་དེའི་གཞུག་གུ་དེ་ལ་དེ་ཡི་རྒྱ་འདྲ་པོ་ཅིག་བཅད་ནས། Expand or generate། རྒྱ་ཆེར་འདྲ་པོ་ཅིག་བཏང་ནས་ད་སེམས་ཅན་ཐམས་ཅད་ལ། རེད་བ། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་ད་འགྲོ་བ་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་ཁྱབ་ཡ་ཅིག་ཡིན་པ་ཡིན་ཙང་། བསྐྱེད་ཟེར་ནས། expand ཟེར་དེ་ལ་གོ་བ་ལེན་པ་ཡིན་ན་ཡག་ག་འགྲོ་གི་འདུག་བསམ་གི། གང་ལྟར་དེ་ལ་བྱེད་འབྲེལ་ལས་ཚིག་འབྲི་དགོས་ཀྱི་ཡོད་པ་དེ་ད་གཏན་འཁེལ་བ་རེད། ད་དེའི་གཞུག་གུ་དེ་ལ་ད་འདི་གཅིག་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ད་དེ་ལ་ཡིན་ན་ག་རེ་འབྲི་གི་རེད། ལབ་ཡོང་དུས་ད་དེ་ལ་འབྲི་སྟངས་མི་འདྲ་བ་ཁ་ཤས་འདུག་སྟེ། ཡོངས་གྲགས་ལ་འདི་རེད་འདུག་ག་བྱང་ཆུབ་སེམས་མཆོག་རིན་པོ་ཆེ། སྐྱེ་མེད་སྐྱོ་དུ་ཚོ་དེ་སྐྱེ་བར་གྱུར་ཅིག་སྐྱེ་ཚར་སྐྱོ་དུ་ཚོ་བྲལ་ཏེ་ཉམས་པ་མེད་པར་ཤོག་ལབ་འོང་དུས་དེ་དུས་སྐབས་ལ་བྱེད་མེད་ལས་ཚིག་བྲིས་ཡ་དེ་ཤུགས་ཆེ་བ་རེད། ང་ཡི་སྐབས་གཅིག་ལ་ངས་བྱེད་འབྲེལ་གྱི་བྲིས་བཞག་པ་དེ་འདྲས་ཀྱི་བླ་མའི་ཕྱག་བྲིས་དེ་འདྲས་མཇལ་མྱོང་ཡོད། ང་རའི་གི་མཚམས་རེ་མཚམས་རེ་ལ་བསམ་བློ་བཏང་འོང་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་མ་ཚར་མཁན་དེ་ཚོ་གི་སྐྱེས་པ་གྱུར་ཅིག་སྐྱེས་ཚར་མཁན་དེ་ཚོ་གི་ཉམས་པ་མེད་པ་གྱུར་ཅིག་ལབ་འོང་དུས་བྱེད་འབྲེལ་ལས་ཚིག་བྲིས་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་པོ་ཅིག་མང་པོ་ཡོང་གི་འདུག་སྟེ། ངས་ད་ལྟ་བཀའ་འགྱུར་དེ་ཚོ་ནང་ལ་ཕར་དང་གཞུང་ལུགས་དེ་ཚོ་ནང་ལ་ཕར་འཚོལ་ཡོང་དུས་མང་ཆེ་བ་དེ་གི་བྱེད་མེད་ལས་ཚིག་རང་བེད་སྤྱོད་བྱས་འདུག་བ། ད་དེ་ཡོངས་གྲགས་འདྲ་པོ་བྱས་ནས་བྱས་བཞག་ཡིན། འདུག་སེ་རེད། ད་དེའི་གཞུག་གུ་དེ་ལ་ད་འདི་ཅིག་རེད་པ། ལམ་རིམ་ཆེན་པོའི་གི་ཚིག་ཅིག་རེད་པ། དེ་ཡང་རང་མ་དུལ་བས་གཞན་འདུལ་བའི་གནས་མེད་ལབ་དགོས་རེད་པས། རང་མ་དུལ་བས་གཞན་དུལ་བའི་གནས་མེད་ལབ་དགོས་རེད་པས། ཡང་མིན་ན་རང་མ་དུལ་བས་གཞན་དུལ་བའི་གནས་མེད། ད་དེ་དུས་སྐབས་ལ་ཨ་ནི་དེ་ཡང་རང་མ་དུལ་བ་གཞན་འདུལ་བ་གནས་མེད་པས། གནས་མེད་པར་གསུངས་པས་གཞན་འདུལ་བའི་བླ་མ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ་ཟེར་བ། ད་ལྟ་ང་ཚོ་ལམ་རིམ་གྱི་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་བཤད་པའི་སྐབས་དེ་ལ། མདོ་སྡེ་རྒྱན་གྱི་ནང་ལོགས་ནས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་པའི་ད་བཤེས་གཉེན་གྱི་མཚན་ཉིད་10་དེ་བཤད་ཡས་ཀྱི་སྔོན་འགྲོ་ཟེར་དགོས་རེད། ཕལ་ཆེར་སྔོན་འགྲོ་འདྲ་པོ་ཞིག་ལ་ཡ། ཨ་ནི་སྔ་འགྲེལ་ལ་ཡ། ཨ་ནི་རྗེ་རིན་པོ་ཆེ་གིས་འདི་གསུངས་ཡོད་པ། དེ་ཡང་རང་མ་དུལ་བ་གཞན་འདུལ་བའི་གནས་མེད་པས། གནས་མེད་པར་གསུངས་པས་གཞན་འདུལ་བའི་བླ་མ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། ད་བཏུལ་ལུགས་དེ་ཡང་མི་འདྲ་བ་འདི་འདྲ་བྱེད་དགོས་རེད་ཟེར་ལབ་འོང་དུས་དེ་དུས་སྐབས་ལ་བྱེད་འབྲེལ་དང་བྱེད་མེད་གཉིས་ཀ་བེད་སྤྱོད་བྱས་ཡོད་རེད། དེ་ག་འདྲ་བེད་སྤྱོད་བྱེད་ས་རེད། དེ་ག་འདྲ་རེད་ཟེར་ལབ་པ་ཡིན་ན་འདི་འདྲ་རེད་དོ། དེ་ཡང་རང་མ་དུལ་བས་བྱེད་མེད་ལས་ཚིག་བེད་སྤྱོད་བྱས་ཡོད་རེད། གཞན་འདུལ་བ་གནས་མེད་པས་ཟེར་ནས་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས་ཡོད་རེད། དེ་ཞེ་པོ་གོ་རྒྱུ་ཆེན་པོ་མི་འདུག་བས། རང་གི་རྒྱུད་དུལ་མེད་མཁན་གཅིག་གིས་གཞན་འདུལ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཟེར་ལབ་འོང་དུས་རང་མ་དུལ་བས་ཟེར་དུས་བྱེད་མེད་ལས་ཚིག་བེད་སྤྱོད་བྱས། གཞན་འདུལ་བ་ཟེར་དུས་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱེད་དོ། རང་མ་དུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ་ཟེར་ལབ་ནས། ད་དེ་ཚིག་དེ་ཚོ་དེ་ཞེ་པོ་ཅིག་གི་ད་བརྡ་སྤྲོད་ཀྱི་འགྲོ་སྟངས་འདྲ་པོ་ཅིག་ཡོད་ན་ཚིག་ཁོ་རང་གི་གོ་བ་ཞེ་པོ་སྤྲད་ཡ་ཡོད་རེད་བ། རང་མ་དུལ་བས་གཞན་འདུལ་བའི་གནས་མེད་པར་གསུངས། དེ་འདྲ་ཡིན་པ་ཡིན་ཙང་གཞན་འདུལ་བའི་བླ་མ་དེ་གིས་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ་ལབ་འོང་དུས་དེ་གིས་ད་བྱེད་འབྲེལ་དང་བྱེད་མེད་བེད་སྤྱོད་བྱེད་སྟངས་དེ་ཐོག་ཆགས་ཀྱི་ཡོད་རེད། ལགས་སེ། དེའི་གཞུག་གུ་དེ་ལ་ཡང་ང་ཚོ་ནི་རྗེ་རིན་པོ་ཆེ་གི་ད་ལམ་རིམ་བསྡུས་དོན་གྱི་ནང་ལོགས་རེད་བ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད་ཟེར་ལབ་འོང་དུས་དེ་དུས་སྐབས་ལ་འདུད་ཟེར་ཡ་དེ་ལ་བའོ་ས་བཏགས་སྡ་ཞབས་ཀྱུ་དུ་ས་འདུད་བྲིས་ཀྱི་ཡོད་རེད་པས། འ་འོ་ད་ཞབས་ཀྱུ་འདུ་ས་འདུད། བྱེད་འབྲེལ་བྲིས་ཀྱི་ཡོད་རེད་པས། བྱེད་མེད་བྲིས་ཀྱི་ཡོད་རེད། ལབ་པ་ཡིན་ན། ད་དེ་ལ་ཡིན་ན། རྒྱ་ཆེན་ཨ་ནི་ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྗོད་པའི་ཨ་ནི་ཟབ་མོ་ལྟ་སྤྱོད་དང་རྒྱ་ཆེན་སྤྱོད་བརྒྱུད་གཉིས་དེ་རེད་བ། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ་མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི་གདམས་པའི་གི་མཛོད་འཛིན་མཁན་མར་མེ་མཛད་ལ་འདུད་ཟེར་ནས་ལབ་འོང་དུས་དཔལ་མར་མེ་མཛད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་གནད་བསྡུས་པ་ཟེར་ནས་བསྡུས་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱས་འདུག་བ། འོ་དེ་འདྲ་ཡིན་ཙང་འདི་ལ་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་འདི་ཕལ་ཆེར་ཨ་ནི་དབུ་མ་འཇུག་པ་གི་ནང་ལོགས་ལ་རེད་པ། གང་ཕྱིར་རང་བཞིན་གྱིས་ནི་མ་འགགས་པ། དེ་ཕྱིར་ཀུན་གཞི་ཉིད་ཀྱང་དུ་ཉིད་ཕྱིར། ལ་ལ་ལས་སྔར་ཡུན་རིང་ལས་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ཟེར་ནས་ད་གང་ལྟར་ཨ་ནི་ག་སོ་རེད། ད་འདི་འགྲེལ་བཤད་རྒྱག་སྟངས་སོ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 ་མི་འདྲ་བ་རེད་དེ། ད་ལས་ཞིག་པ་ལ་བརྟེན་ནས་འབྲས་བུ་འབྱུང་བའི་གི་རྣམ་གཞག་འདི་བཤད་ཡོང་དུས། ད་འདི་ལ་བཀག་དང་འགག་ག་རེ་བེད་སྤྱོད་བྱེད་ཀྱི་རེད། གང་ཕྱིར་རང་བཞིན་གྱིས་ཏེ་ཨ་ནི་མི་འགག་པ་ལབ་ཀྱི་རེད་པས། གང་ཕྱིར་རང་བཞིན་གྱིས་ཏེ་མི་འགག་པ། དེ་ཕྱིར་ཀུན་གཞི་ཉིད་ཀྱང་དུ་ཉིད་ཕྱིར། ལ་ལ་ལས་འགགས་ཡུན་རིང་ལས་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ཟེར་དུས་དེ་དུས་སྐབས་ལ་ཚིག་དེ་ལ་ཡ་ཨ་ནི་བྱེད་འབྲེལ་བྲིས་ཀྱི་རེད་པས་བྱེད་མེད་བྲིས་ཀྱི་རེད་ཟེར་ནས་ལབ་པ་ཡིན་ན། འདི་རེད་དོ། གང་ཕྱིར་རང་བཞིན་གྱིས་ཏེ་མི་འགག་པ། དེའི་ཕྱིར་ཀུན་གཞི་མེད་ཀྱང་དུ་ཉིད་ཕྱིར། ལ་ལ་ལས་འགགས་ནས་ཡུན་རིང་པོ་བསྐལ་པ་ལ་ཕར་ལོན་ཚར་བ་ཡིན་ན་ཡང་འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ལབ་འོང་དུས་དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་བྱེད་མེད་ལས་ཚིག་བེད་སྤྱོད་བྱེད་ཀྱི་རེད། གང་ཕྱིར་རང་བཞིན་གྱིས་ཏེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་དུ་ཉིད་ཕྱིར། ལ་ལ་ལས་འགགས་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ལབ་འོང་དུས་ད་དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་བྱེད་མེད་ལས་ཚིག་བེད་སྤྱོད་བྱེད་དགོས་རེད་བ། འོ་དེ་འདྲ་རེད། ལགས་སེ། ད་དེ་ཤོག་གུ་དེ་ལ་འདིར་བཞག་ང་ཚོའི་སྨོན་ལམ་དེ་ཚོ་ནང་ལ་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ལབ་འོང་དུས་འགྲོ་བ་སྒྲོལ་ཟེར་ཡག་གི་སྒྲོལ་དེ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་བྱེད་འབྲེལ་བྲིས་ཀྱི་རེད་པས། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་བྱེད་མེད་བྲིས་ཀྱི་རེད་ཟེར་ནས་ལབ་པ་ཡིན་ན། ད་འདི་ལ་ངེས་པར་དུ་ག་རེ་བྲིས་དགོས་རེད་ཟེར་ན། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་ནས་ཡིན་གཅིག་བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱས་ཡོད་རེད། དེ་གོ་རྒྱུ་ཆེན་པོ་ཞིག་རེད་བསམ་གྱི་འདུག་བསོད་ནམས་འདི་ལ་བརྟེན་ནས་ཐམས་ཅད་གཟིགས་པ་ཡི་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ། སྐྱོན་གྱི་དགྲ་ཡོངས་སུ་རྫོགས་པ་བཏུལ། རྒ་དང་ན་དང་འཆི་བའི་གི་རླབས་འཁྲུགས་བསྡད་པའི་གི་སྲིད་པའི་གི་མཚོ་ནང་ལ་བྱིང་བསྡད་པའི་འགྲོ་བ་རྣམས་བདག་གིས་གྲོལ་བར་ཤོག་བདག་གིས་གྲོལ་ཐུབ་པར་ཤོག་ལབ་འོང་དུས་སྒྲོལ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས་ཡོད་རེད། སེམས་ཅན་རྣམས་ཁོ་རང་གྲོལ་བར་ཤོག་ལབ་ཀྱི་ཡོད་མ་རེད། རེད་བ། ནད་པ་རྣམས་ཁོ་རང་ནད་ལས་གྲོལ་བར་ཤོག་ལབ་ཀྱི་ཡོད་མ་རེད། ནད་པ་རྣམས་བདག་གིས་སྒྲོལ་བར་ཤོག་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་རྣམས། རྒ་དང་ན་དང་འཆི་བའི་གི་རླབས་འཁྲུགས་པའི་སྲིད་པའི་གི་མཚོ་ནང་ལ་འཁྱམས་བསྡད་པའི་འགྲོ་བ་རྣམས་བདག་གིས་སྒྲོལ་བར་ཤོག་ངས་གྲོལ་ཐུབ་པར་ཤོག་ངས་བྱེད་ཐུབ་པར་ཤོག་ལབ་འོང་དུས་སྒྲོལ་ཟེར་ཡ་དེ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱེད་དགོས་རེད། དེ་ཧ་ཅང་གནད་འགག་ཆེན་པོ་རེད་མི་འདུག་གས། གོ་བ་ཁོ་རང་མི་འདྲ་བ་སྤྲད་ཀྱི་རེད། དེའི་ཤོག་གུ་དེ་ལ་ད་ང་ཚོ་བློ་སྦྱོང་ཚིགས་བརྒྱད་མའི་ནང་ལ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། Oh my goodness. དེའི་ཤོག་གུ་དེ་ལ་ཨ་ནི་བློ་སྦྱོང་ཚིགས་བརྒྱད་མའི་ནང་ལོགས་ལ་དེ་འདུག་བ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ལབ་འདུག་ད་འདི་ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་དང་ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་གཉིས་ཞེ་པོ་འཁྲུག་གི་འདུག་བ། ང་ཚོ་འཁྲུག་གི་ཡོད་པ་ཡིན་དུས་འདི་དཀའ་ལས་ཁག་པོ་ཅིག་ཡོད་རེད། དེ་བྱས་ནས་ངས་བཞག་པ་ཡིན། བློ་སྦྱོང་ཚིགས་བརྒྱད་མ། འདིའི་ནང་ལོགས་ལ། ད་འདིའི་ནང་ལོགས་ལ་བཙན་ཐབས་གདོང་ནས་བཟློག་ཟེར་ཡག་གི་བཟློག་དེ་ལ་ལ་ཟློག་བྲིས་ཀྱི་ཡིན་པས། ཟ་ཟློག་བྲིས་ཀྱི་ས་རེད་ཟེར་ནས་ལབ་པ་ཡིན་ན་ད་འདི་རེད་ཤག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ནས་ལབ་ཡོང་དུས། བྱེད་འབྲེལ་ལས་ཚིག་དེ་བེད་སྤྱོད་བྱས་ཡོད་རེད། ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་དེ་བྱེད་འབྲེལ་ལས་ཚིག་རེད་ཟེར་ལབ་པ་ཡིན་ན་ཡག་ག་ཡོད་རེད། ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་དེ་བྱེད་མེད་ལས་ཚིག་རེད། ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་དང་ལ་ན་རོ་ལོ་ག་ལོག་གཉིས་གཅིག་པ་རེད། སྤྱིར་བཏང་ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག་ལ་ན་རོ་ལོ་ག་ལོག་གཅིག་པ་རེད། ད་ག་ནང་བཞིན་གྱི་ལ་ད་བཏགས་ལྡ་ང་ལྡང་ལ་ང་ལང་གཅིག་པ་རེད། དེ་ཚོ་འགྲོ་སྟངས་འདྲ་པོ་གཅིག་ལོགས་ཀ་འདུག་བ། དེ་འདྲ་ཡིན་པ་ཡིན་དུས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ད་བདག་དང་གཞན་ཐམས་ཅད་ལ་མ་རུངས་པ་བྱེད་ཀྱི་ཡོད་པ་ཡིན་ཙང་བཙན་ཐབས་གདོང་ནས་བཟློག་ཐུབ་པ་ཤོག་ལབ་དུས་བཟློག་ལབ་འོང་དུས་ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་ལབ་ན་ཡག་ག་འདུག་ང་ཚོ་བཟློག་པ་རྒྱབ་ཟེར་ཡག་གི་བཟློག་དེ་ལ་ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་བྲིས་རོགས། གཡུལ་བཟློག་པ། བཟློག་པ་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་རེད་པ། དེ་འདྲ་ཡིན་ཙང་འདི་ལ་བྱེད་འབྲེལ་ལས་ཚིག་བྲིས་ན་ཡག་ག་ཡོད་རེད། ད་འདི་སྒང་ལ་ཡང་དོགས་པ་དེ་འདྲ་ཡོད་རེད། ད་འདི་ཚོ་རྗེས་མ་འདི་བ་ལ་སྐབས་སུ་བབ་གི་མི་འདུག་མ་གཏོགས། སྤྱིར་བཏང་བཟློག་ཟེར་ཡ་དེ་ལ་བེད་སྤྱོད་ག་རེ་ག་རེ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད། ལྡོག་ཕྱོགས་ཟེར་དེ་ཡ་དེ་ཚོ་བྲིས་ལ་ང་ཚོ་ཟ་ཟློག་བྲིས་ཀྱི་རེད། ལ་ཟློག་བྲིས་ཀྱི་རེད་ཟེར་ལབ་འོང་དུས་ཡང་ལེགས་བཤད་སྙིང་པོའི་གི་པར་ཁ་ཤས་ཀྱི་ནང་ལོགས་ལ་ཟ་ཟློག་དེ་བྲིས་བཞག་པ་མང་པོ་འདུག་བ། ད་ལྟ་ང་ཚོ་དབུ་མ་རང་རྒྱུད་པའི་གི་ཨ་ནི་དགག་བྱ་ངོས་འཛིན་པའི་གཞུང་གི་གསལ་ཁ་ཡོད་མེད། ད་དབུ་མ་སྣང་བ་གི་ཚིག་ཅིག་རེད་པས། ག་རེ་དེ་འདྲས་བྱས་ནས་དེ་ནང་ལོགས་ལ་ཡང་འགྲིབ་པ་ལྟ་བུ་བྱེད། འགེབས་པ་ལྟ་བུ་བྱེད་ཟེར་བྱས་བརྗོད་པ་དང་། ཨ་ནི་དེ་གི་དབུ་མ་སྣང་བའི་གི་ལུང་དེ་མར་ཅིག་དྲངས་ནས་དེའི་ཐད་ནས་ཨ་ནི་དབུ་མ་རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་སྟངས་དེ་མར་ཅིག་བཤད་འོང་དུས་ཙམ་པ་ལ། ད་དེ་གི་ནང་ལོགས་ལ་ག་རེ་བཤད་བཞག་ཟེར་འོང་དུས་ཙམ་པ་ལ། ཀུན་རྫོབ་ཏུ་ཡོད་སྟངས་དེ་དེ་འདྲ་ཅིག་བཤད་པ་ཡིན་ཙང་དེ་ཡི་ལྡོག་ཕྱོགས་ཅིག་ཨ་ནི་ག་རེ་ཟེར་དགོས་རེད། དེ་ཡི་ལྡོག་ཕྱོགས་ཅིག་ཡོད་པ་དེ་ནི་ཨ་ནི་རྦད་དེ་དོན་དམ་དུ་ཡོད་པའི་དོན་དག་དེ་གོ་གི་ཡོད་རེད་ཟེར་བྱས་ནས། དེ་ལབ་ཡོང་དུས་ལྡོག་ཕྱོགས་ཟེར་ཡག་གི་ལྡོག་དེ་ལ་ས་ལ་དང་ད་ན་ལྡོག་ག་ལྡོག་བྲིས་འདུག་ག་དེ་ཚོ་དེ་ད་བསམ་བཏང་ཡ་འདྲ་བོ་ཅིག་རེད། ཡང་སྙན་ངག་དེ་ཚོ་ནང་ལ་ལྡོག་པའི་རྒྱན་དང་ལྡོག་པའི་དཔེ་དེ་ཚོ་བྲིས་ལ་ལ་ལྡོག་དང་ས་ལྡོག་དེ་ཚོ་སྤྲེལ་སྤྲེལ་འདྲ་མི་འདྲ་བཏང་ཅིག་བྲིས་ཡོད་རེད་བ། དེ་ཚོ་ཡང་ཅིག་གཏན་འཁེལ་བ་འདྲ་བོ་གང་ཡང་མི་འདུག་ཡིན་ན་ཡང་ས་ལ་དང་ད་ན་རོ་ལྡོ་ག་ལྡོག་དེ་བྱེད་འབྲེལ་ལས་ཚིག་དང་ལ་དང་ད་ད་ན་རོ་ལྡོ་ག་ལྡོག་དེ་བྱེད་མེད་ལས་ཚིག་ལ་ཕར་བཞག་ནས་བཙན་ཐབས་གདོང་ནས་ལྡོག་པར་ཤོག་ལབ་ཡག་གི་ལྡོག་དེ་ལ་ས་ལྡོག་བྲིས་ན་ཡག་ཡོད་རེད་བསམ་འདུག་ཡག་ཡོད་རེད་ཅེས་པ་མ་བྱུང་བས་ནི་དཔེ་ཆ་ནང་ལ་དེ་འདྲའི་བྲིས་ཤག་དེ་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲ་ཡིན་ས་རེད་བསམ་འདུག་དེ་ནས་དེའི་གཞུག་གུ་དེ་ལ་དཔེར་ན་འདི་རེད་ཤག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་མཆི་མའི་སྣང་ཤས་ལྡོག་ད་ང་ཚོ་འདི་ལམ་གཙོ་གི་ཚིག་རེད་པ། ལམ་གཙོ་ནང་སོང་ནང་ལོགས་ལ་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་མཆི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བྱུང་ན། དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་བྱས་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ལོགས་ལ་ངེས་འབྱུང་སྐྱེས་པ་བཤད་པའི་སྐབས་དེ་ལ་ཡིན་ན། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་མཆི་མའི་སྣང་ཤས་ལྡོག་ལབ་འདུག་བ། དེ་དུས་སྐབས་ལ་ལྡོག་དེ་ལ་བྱེད་འབྲེལ་བྲིས་ཀྱི་རེད་པས་བྱེད་མེད་བྲིས་ཀྱི་རེད་ལབ་པ་ཡིན་ན། དེ་དུས་སྐབས་ལ་འདི་འདྲས་བྲིས་དགོས་རེད། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་མཆི་མའི་སྣང་ཤས་ལྡོག་ཟེར་ནས་དེ་དུས་སྐབས་ལ་བྱེད་མེད་ལས་ཚིག་ལ་ད་ད་ད་ན་རོ་ལྡོ་ག་ལྡོག་བྲིས་ཡོད་རེད། དེ་གོ་རྒྱུ་ཆེ་ཡ་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་དཔེ་ཆ་འདི་ཚོ་གི་ནང་ལོགས་ལ་ཡང་ཡང་བསམས་ན་མཆི་མའི་སྣང་ཤས་ལྡོག་འགྲོ་གི་རེད་ལབ་འོང་དུས་ཁོ་རང་རང་བཞིན་གྱིས་ལྡོག་འགྲོ་བ་དེ་གོ་གི་ཡོད་རེད། དཔེ་ཆ་འདི་ཚོ་གི་ནང་ལ་འདུག་བ། དེ་འདྲས་བྱས་ནས་ཨ་ནི་དེ་འདྲས་བྱས་ནས་སྒྲུབ་དགོས་སོ། དེ་ལྟར་སྒྲུབ་ན། དེ་ཡོད་པ་རང་བཞིན་གྱིས་འགྲུབ་བོ་ལབ་ནས། སྒྲུབ་ན་དེ་ཡོད་པ་རང་བཞིན་གྱིས་འགྲུབ་བོ་ལབ་ནས། འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་སྟངས་ཚོ་ལ་ལྟ་འོང་ན་ང་ཚོ་ཞེ་པོ་ཅིག་ཡག་པོ་ཡོད་རེད། དེའི་གཞུག་གུ་དེ་ལ་འཁོར་བ་ལས་གྲོལ་སྟ་རེ་མ། ཏུཏྟཱ་ར་ཡི་རྗེས་བཅས་སྒྲོལ་ཟེར་ལབ་དུས་ཙམ་པ་ལ་དེ་དུས་སྐབས་ལ་སྒྲོལ་ཟེར་ཡ་དེ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱེད་དགོས་རེད། འཁོར་བ་ལས་སྒྲོལ་བ་ལབ་དུས་འཁོར་བ་ལས་སྒྲོལ་མཁན་རེད་པ། ཨ་ནི་ཏུཏྟཱ་ར་ཡི་འཇིགས་བཅས་ལ་འཇིགས་པ་བརྒྱད་ལས་ཡང་སྒྲོལ་མཁན་རེད་པ། དེ་འདྲ་ཡིན་པ་ཡིན་ཙང་སྒྲོལ་ཟེར་ནས། སྒྲོལ་མ་ཟེར་ཡག་གི་སྒྲོལ་དེ་ལ་ཡིན་གཅིག་མིན་གཅིག་བྱེད་འབྲེལ་ལས་ཚིག་བྲིས་ཀྱི་འདུག་བ། དེ་གོ་རྒྱུ་ཆེན་པོ་འདུག་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་འདི་རེད་པ། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པར་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་གྱིས་བསྟེན་པ་རུ། ཟེར་ཏེ་ད་ལམ་རིམ་བསྡུས་དོན་གྱི་ཚིག་རེད་པ། དེའི་ནང་ལོགས་ལ་སླེབས་འོང་དུས་འགྲིག་ཟེར་དེ་རེད། འགྲིག་ཟེར་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན། དེ་ཡིན་གཅིག་མིན་གཅིག་བྱེད་མེད་ལས་ཚིག་བེད་སྤྱོད་བྱེད་ཀྱི་རེད། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པར་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་གྱིས་བསྟེན་པ་རུ། འོ་དེ་འདི་ཡིན་ཙང་འདི་ལ་བྱེད་མེད་ལས་ཚིག་བེད་སྤྱོད་བྱེད་དགོས་ཡོད་རེད། ད་དེའི་གཞུག་གུ་དེ་ལ། མཐའ་མ་དེ་ལ། ཡིག་གཟུགས་ལོ་མང་བྲིས་ན་ལག་པ་སྦྱངས་ཚར་ནས་ཟེར་ལབ་དགོས་རེད་པས། བྱང་ཚར་ནས་ལབ་དགོས་རེད། བྱང་ཚར་ན། ཨ་ནི་སྨྱུ་གུའི་ཁྱད་པར་མེད་པར་གང་བྲིས་ལེགས་པོར་འོང་ངེས་ལབ་འོང་དུས་དེ་དུས་སྐབས་ལ་བྱང་བྲིས་ཀྱི་རེད་པས་སྦྱངས་བྲིས་ཀྱི་རེད། ལབ་པ་ཡིན་ན་དེ་དུས་སྐབས་ལ་ངེས་པར་དུ་བྱེད་མེད་ལས་ཚིག་བྲིས་དགོས་རེད། ཡིག་གཟུགས་ལོ་མང་བྲིས་ནས་ལག་པ་བྱང་ཚར་ན། སྨྱུ་གུ་ཡི་ཁྱད་པར་ཡོད་མ་རེད། གང་བྲིས་པ་ཡིན་ན་ཡག་པོ་ཡོང་གི་རེད་ལབ་ནས་ལག་པ་བྱང་ཚར་བ། ད་ཁ་ལ་བྱང་ཚར་ཤག་ལག་པ་ལ་བྱང་ཚར་ཤག་ད་ལྟ་ཁོ་ད་བྱང་མ་ཆགས་ཤག་ལབ་ཀྱི་འདུག་བ། དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་བྱེད་མེད་ལས་ཚིག་བྲིས་དགོས་རེད་མ་གཏོགས་སྦྱངས་ཚར་ན་ལབ་ཡ་འདྲ་བོ་དེ་ལབ་པ་ཡིན་ན་བྱེད་འབྲེལ་ལས་ཚིག་བེད་སྤྱོད་བྱས་ནས་གོ་བ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གའི་དེ་ལ་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། ད་འདི་ངས་གཞུང་ལུགས་ཁག་རེད། ནམ་རྒྱུན་བེད་སྤྱོད་བྱེད་ཡ་དེ་ཚོ་ཁ་ཤས་ཅིག་ཡར་སྒྲུག་སྒྲུག་བཏང་ནས་བཟོས་པའི་སྐད་ཆ་ཡིན། ཁྱེད་རྣམ་པ་ཚོས་ད་སྦྱོང་བརྡར་ཅིག་བྱས་པ་ཡིན་ན་སྦྱོང་བརྡར་བྱེད་སྟངས་འདྲ་པོ་དེ་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡ་གི་ཅིག་ག་རེ་ཟེར་དགོས་རེད་པས་ནས། དཔེ་ཆ་ནང་ལོགས་རེད་པ། ག་རེ་ཟེར་དགོས་རེད་པས་ནས། བྱང་ཆུབ་སེམས་བསྐྱེད་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ལབ་ན། འོ་ད་འདི་འདྲ་ཅིག་རེད་ཤག་ཨ་ནི་བྱེད་མེད་ལས་ཚིག་བེད་སྤྱོད་བྱས་ཤག་ཧ་གོ་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་པ། ལགས་སེ། དེ་འདྲ་ཅིག་ལ་ཨ་ནི་མཚམས་འཇོག་ཞུ་གི་ཡིན་ལ། ད་ང་ཚོའི་ཐེངས་རྗེས་མའི་གི་སློབ་ཚན་འདིའི་ནང་ལོགས་ལ་ཡང་བྱེད་འབྲེལ་དང་བྱེད་མེད་ལས་གྲུབ་པའི་མིང་གི་རྣམ་གཞག་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཧ་ཅང་གནད་འགག་ཆེན་པོ་རེད། ད་ང་ཚོ་མིང་གཅིག་གྲུབ་ཡོང་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། གྲུབ་འབྲས་ལབ་ཀྱི་རེད་པས། གྲུབ་འབྲས་ལབ་ཀྱི་རེད། གྲུབ་ཐོབ་ལབ་ཀྱི་རེད་པས། གྲུབ་ཐོབ་ལབ་ཀྱི་རེད། རེད་པ། མཉམ་འབྲེལ་ལབ་ཀྱི་རེད་པས། མཉམ་འབྲེལ་ལབ་ཀྱི་རེད། འོ་དེ་འདྲའི་གི་ཁྱད་པར་འདུག་པ། འོ་དེ་འདྲ་ཡིན་ཙང་། དེ་གས་དེ་ང་ཚོ་དེ་དཔེར་ན་ཆ་བཞག་གི་ཡིན་ན། རྣམ་བྱང་དང་ཉོན་མོངས་ཕྱོགས། ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་ལབ་ཀྱི་འདུག་པ། རྣམ་བྱང་ལབ་ཡོང་དུས་བྱང་དེ་ལ་བྱེད་འབྲེལ་ལས་ཚིག་བྲིས་ཀྱི་རེད་པས། བྱེད་མེད་ལས་ཚིག་བྲིས་ཀྱི་རེད། རྣམ་གྲོལ་ལབ་ཡོང་དུས་གྲོལ་དེ་ལ་ཡང་བྱེད་འབྲེལ་བྲིས་ཀྱི་རེད་པས། བྱེད་མེད་བྲིས་ཀྱི་རེད། སྒྲིབ་གཉིས་ཟེར་ཡག་གི་སྒྲིབ་དེ་ལ་ཡང་བྱེད་མེད་ལས་ཚིག་བྲིས་ཀྱི་རེད་པས། བྱེད་འབྲེལ་ལས་ཚིག་བྲིས་ཀྱི་རེད། ག་རེ་བྱས་ནས་བྱེད་འབྲེལ་བྱེད་མེད་བྲིས་སྟངས་ཚོ་ག་རེ་བྱས་ནས་ཁྱད་པར་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་བྱེད་འབྲེལ་དང་བྱེད་མེད་ལས་གྲུབ་པའི་མིང་གི་རྣམ་གཞག་དེ་གས་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ང་ཚོ་གི་སྐད་ཆ་གི་ནང་ལོགས་ལ་ཧ་ཅང་བེད་སྤྱོད་ཆེན་པོ་ཡོད་རེད་དོ། ལགས་སེ། ཐུགས་རྗེ་ཆེ། རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།